ད་དང་པོ་དེ་སྙིང་རྗེ་དང་རང་གཅེས་འཛིན་བར་དུ་གི་འབྲེལ་བ་ག་རེ་ཡོད་པ། ད་དེའི་སྐོར་དེ་ཡིན་པ་རེད། ད་རང་གཅེས་འཛིན་ཟེར་ཡ་དེ་ད་ད་གིན་གོང་དུ་ཞུས་པ་ནང་བཞིན་རང་གཅེས་འཛིན་ལབ་ནའི་འགྲིག་གི་ཡོད་རེད། ཡང་ན་ཅིག་སོ་སོ་སྒེར་གྱི་ཁེ་ཕན་གཅིག་པུ་ལ་བསམ་གཏོང་ཡ་ཅིག་ཡོད་རེད་པ། འོ་ད་དེ་སྒེར་སེམས་ཟེར་ན་འགྲིག་གི་ཡོད་རེད། ད་གང་ལྟར་དོན་དག་འདྲ་པོ་འདྲ་པོ་ཆགས་འདུག་དེ་ནས་ད་དེང་སང་གི་སྤྱི་ཚོགས་ནང་ལོགས་ལ་ཡ་ཕལ་ཆེར་མི་མང་ཆེ་དེ་ད་རང་གཅེས་འཛིན་ཅན་རེད་ཟེར་ལབ་པ་ཡིན་ན་འགྲིག་གི་ཡོད་རེད། ད་ནང་བཞིན་གྱི་ཅིག་མི་དང་མིའི་བར་དུ་གི་འབྲེལ་བ་བྱེད་སྟངས་དང་། ད་ནང་བཞིན་གྱི་ཅིག་དཔལ་འབྱོར་རིག་པ་དང་ཆབ་སྲིད་རིག་པ་ལ་སོགས་པ་དེ་འདྲའི་གི་ད་ཅིག་སྤྱི་ཚོགས་ཀྱི་རིག་པ་མང་པོ་ཅིག་རང་གཅེས་འཛིན་གྱི་རྨང་གཞིའི་ཐོག་ནས་གྲུབ་བསྡད་པ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་རང་གཅེས་འཛིན་ཟེར་ཡ་དེ་ཧོབ་སྟེ་ཉན་དུས་ཙང་ནས་སྙིང་རྗེ་ཆེན་པོ་དང་འབྲེལ་བ་ཞེ་དྲག་མེད་བསྡད་པ་ལྟ་བུ། འབྲེལ་བ་མེད་པའི་སྟེང་དུ་ད་དུང་བསམ་བློ་ཞིབ་ཕྲ་བཏང་པ་ཡིན་ན་ཁོ་གཉིས་འགལ་བ་ཆགས་བསྡད་མཁན་བཟོ་འདྲ་ཅིག་ཡོད་རེད། ད་ཡིན་ན་ཡང་དོན་དངོས་ཐོག་ལ་ཡང་རང་གཅེས་འཛིན་དང་སྙིང་རྗེའི་བར་དུ་ལ་འབྲེལ་བ་ཡོད་རེད་དང་ཡོད་མ་རེད། རེད་པ། དེ་གཉིས་འགལ་ཟླ་རེད་དང་མ་རེད་ལབ་པ་ཡིན་ན། སྤྱིར་བཏང་རང་གཅེས་འཛིན་དང་སྙིང་རྗེ་ཟེར་ཡ་དེ་ཕྱོགས་གཅིག་ནས་འགལ་ཟླ་འདྲ་པོ་ཅིག་ཅིག་ག་རེ་ཟེར། མེ་དང་སྤུ་ནང་བཞིན་སོང་མ་རེད་པས། ཚ་རེག་དང་གྲང་རེག་ནང་བཞིན་འགལ་ཟླ་འདྲ་པོ་ཆགས་བསྡད་ཡོད་རེད། དེ་ཡིན་ན་ཡང་དོན་དུ་ད་ཁོ་གཉིས་ཀྱི་འབྱུང་ཁུངས་གཅིག་པ་འདྲ་པོ་རེད་ཟེར་ལབ་ན་འགྲིག་གི་ཡོད་རེད། གང་ལྟར་གཉིས་ཀ་ལོ་འགོ་བརྩམས་ས་དེ་གཅིག་ལས་བྱུང་བསྡད་པ་ཅིག་དེ་ཡང་ག་འདྲ་རེད་ཟེར་ལབ་པ་ཡིན་ན། ང་ཚོ་ད་སྐྱེས་ནས་བཟུང་སྟེ་རང་བཞིན་གྱིས་ཅིག་སྡུག་བསྔལ་དང་བྲལ་འདོད་ཡོད་པ། བདེ་བ་དང་ལྡན་འདོད་ཡོད་པ་ཅིག་རང་གི་ངང་གིས་ཡོང་གི་ཡོད་རེད། རང་གཅེས་འཛིན་ཟེར་ཡ་ཅིག་ཡོད་པ་དེ་ལ་བརྟེན་ནས་ང་ཚོ་ལ་དེ་འདྲའི་གི་དཔེ་སྡུག་བསྔལ་བྲལ་འདོད་བདེ་བ་ལྡན་འདོད་ཡོད་པའི་གི་རྣམ་པ་དེ་མངོན་གསལ་དོད་པོ་བྱས་ནས་མཐོང་ཐུབ་ཡ་ཡོད་པ་ཅིག་ག་རེ་རེད་ཟེར་ན། ང་བདེ་བ་འདོད་ཀྱི་འདུག་སྡུག་བསྔལ་འདོད་ཀྱི་མི་འདུག་ཟེར་ཡ་ཅིག་གི་རྣམ་འགྱུར་གསལ་པོ་བསྟན་ཡོང་གི་ཡོད་རེད་པ། ཡིན་ན་ཡང་ད་རང་གཅེས་འཛིན་གྱི་ཁོ་རང་གི་ཁྱད་ཆོས་ཟེར་ན། ཁོ་རང་གི་མ་འདྲ་བ་དེ། ཁོ་རང་གི་གནས་སྟངས་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། རང་དང་གཞན་གཉིས་པོ་དེ་དཔེ་ཁ་ཁ་སོ་སོ་བྱས་ནས། དཔེ་གཡག་རྭ་ཅོ་གཉིས་ནང་བཞིན་བྱས་བྱས་དཔེ་ཁ་ཁ་སོ་སོ་བྱས་ནས་དབྱེ་བ་ཕྱེ་ནས་ཡོང་བསྡད་ཡོད་རེད་པ། ད་ཡིན་ན་ཡང་སྙིང་རྗེ་ཟེར་ཡ་དེ་དེ་དང་འདྲ་གི་ཡོད་མ་རེད། སྙིང་རྗེ་ཟེར་ཡ་དེ་ང་ཚོ་ལ་ཡང་རང་བཞིན་གྱིས་ཡོད་བསྡད་པའི་གི་བདེ་བ་ལྡན་འདོད་སྡུག་བསྔལ་བྲལ་འདོད་ཅིག་ཡོད་རེད་པ། དེ་གི་སྡུག་བསྔལ་བྲལ་འདོད་དང་བདེ་བ་ལྡན་འདོད་ཀྱི་བསམ་པ་དེ་རྒྱ་བསྐྱེད་བྱས་ནས། རང་གཅིག་པུ་མ་ཡིན་པ་གཞན་ཡང་རང་དང་འདྲ་བ་བདེ་བ་ལྡན་འདོད་ཡོད་པ། སྡུག་བསྔལ་མི་འདོད་པ་ཡིན་པ། དེ་འདྲའི་ཅིག་ལ་ཡ། ཅིག་ལྟ་སྟངས་དེ་འདྲའི་ཅིག་ལྟ་ཡོང་དུས་ཙང་ནས། རང་སྡུག་བསྔལ་ལས་བྲལ་ནས་བདེ་བ་ཐོབ་པར་ཤོག་བསམ་པ་གི་བསམ་པ་དེ་ཨ་ནི་གཞན་ལ་ཕར་ཁ་བསྒྱུར། རྒྱ་བསྐྱེད་ནས་ཁྱོད་ཀྱང་སྡུག་བསྔལ་ལས་གྲོལ་བདེ་བ་ཐོབ་པར་ཤོག་ཟེར་བ་དེ་འདྲ་ཅིག་ལ་ཡ་འགྱུར་བ་གཏོང་ཡ་འདྲ་པོ་ཞིག་དེ་འདྲ་ཅིག་ཆགས་བསྡད་འདུག་བ། དེ་འདྲ་ཡིན་དུས་ཙང་ནས་ད་གནད་འགག་དེ་ག་པར་ཐུག་བསྡད་ཡོད་རེད་ཟེར་ན། གནད་འགག་དེ་རང་གཅེས་འཛིན་ཟེར་ཡ་དེ་རྦད་དེ་མེད་པ་བཟོ་ཡ་རྩ་མེད་བཟོ་ཡ་རུ་དེ་མ་ཡིན་པ་བྱས་བྱས། ང་ང་ཟེར་དེ་ཡ་གི་ཁོ་རང་གི་འཁོར་རྒྱ་ཅིག་ཡོད་རེད་པ། ད་ཁོ་རང་གི་ད་ལྟ་ང་ཟེར་ཡ་དེ་ཆུང་ཆུང་ཞིག་མ་གཏོགས་ཡོད་མ་རེད། ཡིན་ན་ད་ང་ང་ཟེར་ཡ་འཁོར་རྒྱ་དེ་རྒྱ་ཆེ་རུ་བཏང་བྱས་ནས། ཨ་ནི་གཞན་དེ་དེའི་ནང་ལ་ཆུད་པ་འདྲ་པོ་ཅིག་བྱ་ཡ་དེ་རེད་འདུག་བ། ད་དེ་ག་འདྲས་བྱས་ནས་བཟོ་དགོས་རེད་ལབ་ཡིན་ན། ང་ཚོས་ཀྱི་རང་གཅེས་འཛིན་ལ་ཡང་དགག་པ་རྒྱག་ཡག་གི་ཚབ་ལ་དེ་བེད་སྤྱོད་ཡག་པོ་བྱས་བཞག་པ་ཡིན་ན། ཨ་ནི་དེ་ནས་ཡང་ག་རེ་ཟེར་ཁེ་ཕན་ཆེ་ཡོད་པ་འདྲ་པོ་ཅིག་ཡོང་བསྡད་ཡོད་རེད། དེ་ཡང་དང་པོ་དེ་ག་རེ་ཟེར་ན། རང་ལ་བརྩེ་བ་ཡོད་པ་དེ་ལ་བརྟེན་ནས་གཞན་ལ་བརྩེ་བ་སྐྱེ་ཐུབ་པ་ཅིག་ཆགས་དགོས་རེད། ང་རང་ཚོས་ཀྱི་སོ་སོ་ལ་བརྩེ་བ་ག་འདྲ་བྱེད་དགོས་ཡོད་མིན་དེ་ང་ཚོས་ད་སོ་སོས་ཡག་ཤོས་ཤེས་ཀྱི་རེད་བ། སོ་སོ་ལས་ལྷག་པ་སོ་སོ་ལ་བརྩེ་བ་བྱེད་མཁན་ཅིག་ཕལ་ཆེར་ཡོད་ཀྱི་མ་རེད་བ། དེ་ནས་ད་སོ་སོ་ལ་ཡང་བརྩེ་བའི་བསམ་པ་ཅིག་ཡོད་པ་དེ་ནས་ཕར་འགོ་བརྩམས་བྱས་ནས་ཨ་ནི་གཞན་ལ་བསམ་ཤེས་བྱེད་ཡ། གཞན་ལ་ཅིག་བརྩེ་སེམས་བཅང་ཡ་དེ་འདྲ་ཅིག་ཡོང་ཐུབ་འདུག་དང་མི་འདུག་བལྟ་དགོས་རེད། སོ་སོ་སྡུག་བསྔལ་གྱི་མྱོང་དུས་ཙང་ནས་ཚོར་བ་ག་འདྲ་སྐྱེ་གི་ཡོད་པ། འོ་དེ་ནང་བཞིན་བྱས་བྱས་ཕ་གིའི་མི་དེ་ལ་ཡང་ཅིག་ང་རང་གི་གནས་སྟངས་དང་གཅིག་པ་གཅིག་རྐྱང་ཅིག་སྡུག་བསྔལ་མྱོང་བསྡད་ཀྱི་འདུག་ཁོ་རང་ལ་ཡང་གཞན་གྱིས་བརྩེ་བ་བྱེད་ཡག་གི་ད་ཐོབ་ཐང་ཟེར་ནའི་འདྲ་འདུག་གཞན་ལ་བརྩེ་བ་བྱེད་ཡག་གི་ཁོ་རང་གིས་མི་གཞན་དག་གིས་ང་ལ་བརྩེ་བ་ཅིག་བྱེད་རོགས་བྱས་ན་བསམ་པ་རུ་དེ་འདྲས་ཀྱི་རེ་བ་བརྒྱབ་ནས་བསྡད་འདུག་བསམ་བྱས་ནས། ཨ་ནི་རང་གཅེས་འཛིན་གྱིས་རང་ལ་བརྩེ་བ་དེ་ཨ་ནི་གཞན་ལ་བསམ་ཤེས་བྱེད་ཡག་གི་ཟམ་པ་འདྲ་པོ་ཅིག་ལ་ཡང་འགྱུར་བ་ཆགས་ཐུབ་པ། བྱེད་དགོས་ཡ་དེ་ད་གནད་འགག་གཅིག་རེད་ཤག་གནད་འགག་གཅིག་དེ་ག་རེ་ཟེར་ན། རང་གཅེས་འཛིན་དེ་པའི་ཚད་མཐོ་རུ་བཏང་ཐུབ་པ་བྱས་བྱས། རེད་པ། ཚད་མཐོ་རུ་བཏང་ཟེར་ཡ་དེ་ག་འདྲ་ཅིག་ལ་ཡ་གོ་བ་ལེན་དགོས་རེད་ཟེར་ན། གཞན་ལ་གནོད་པ་བྱས་ནས་རང་གི་ཕན་པ་སྒྲུབ་ཡ་ཅིག་ཡོད་རེད་པ། ད་དེ་ཕྱོགས་གཅིག་ནས་མགོ་བདེ་པོའི་ལས་ཀ་འདྲ་ཅིག་རེད་པ། ད་མགོ་བདེ་པོའི་ལས་ཀ་རེད། གནས་སྐབས་ཅིག་ཁེ་ཕན་འདྲ་ཅིག་ཡོང་པའི་སྣང་བ་ཤར་གི་རེད་དེ། དོན་དུ་རང་ཉིད་ཨ་ནི་ག་ལེ་ག་ལེ་ཅིག་གྲོགས་མེད་ཁེར་རྐྱང་འདྲ་པོ་ཅིག་དང་། ཨ་ནི་སོ་སོ་ལ་འགལ་རྐྱེན་མང་པོ་བཟོ་ཡག་གི་ཁོ་རྐྱེན་རྩ་འདྲ་པོ་ཅིག་ཆགས་ཡོང་གི་རེད་པ། དེ་ལས་ལྡོག་བྱས་ནས་མི་གཞན་ལ་ཡང་སེམས་གཏིང་ནས་ཅིག་ཕན་སེམས་བཅངས་རོགས་རམ་བྱས་པ་ཡིན་ན། རང་ལ་ཨ་ནི་དངོས་གནས་དྲང་གནས་ཀྱི་ཅིག་བདེ་སྐྱིད་ཡོང་ཡ་ཅིག་དང་། ཅིག་དྲོ་སོབ་སོབ་འདྲ་པོ་ཅིག་ཡོང་ཡ་ཅིག་ཡོང་གི་འདུག་ག་སོ་སོའི་སེམས་པའི་ནང་ལོགས་ལ་ཅིག་ངས་ཡག་པོ་བྱས་ཡོད་བསམ་བསམ་འདྲ་པོ་དེ་འདྲ་ཅིག་བདེ་བ་འདྲ་པོ་ཅིག་དང་དྲོ་སོབ་སོབ་འདྲ་པོ་ཅིག་ཡོང་གི་འདུག་ག་སེམས་ལ་བདེ་སྐྱིད་བསྐྲུན་ཐུབ་ཀྱི་འདུག་ག་དེ་འདྲ་ཡིན་དུས་ཙང་ནས་ང་ཚོའི་གི་རང་ལ་ཕན་པ་སྒྲུབ་ཡག་དེ། ད་ལྟ་ང་ཚོའི་རང་ལ་ཕན་པ་སྒྲུབ་སྟངས་དེ་མིག་རྒྱང་ཐུང་དྲགས་པ་རེད། བྱས་ཙང་ང་ཚོའི་གི་མིག་རྒྱང་རིང་པོ་བྱས་བྱས་རང་ལ་ཕན་པ་སྒྲུབ་དགོས་རེད། མིག་རྒྱང་རིང་པོ་བྱས་ནས་རང་ལ་ཕན་པ་སྒྲུབ་སྟངས་དེ་ག་རེ་རེད་ཟེར་ན། གཞན་ལ་ཕན་ཐོགས་བྱེད་ཡག་དེ། གཞན་ལ་ཕན་ཐོགས་བྱས་པ་ཡིན་ན་ཕུགས་ལ་རང་ལ་ཡང་ཕན་ཐོགས་ཡོང་གི་རེད། བྱས་ཙང་དེ་གཞན་ལ་དེ་འདྲ་བོའི་གི་རང་ལ་ཕན་པ་སྒྲུབ་སྟངས་དེ་ཐབས་མཁས་པའི་ཤེས་རབ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས། དེ་མི་མང་པོ་ཅིག་བསམ་བློའི་ནང་ལོགས་ལ་རང་གཅེས་འཛིན་བྱེད་ཀྱི་ཡོད་མ་རེད་ཟེར་ལབ་དུས་ཅིག་སོ་སོ་བློས་བཏང་དགོས་ཀྱི་ཡོད་པའི་བཟོ་འདྲ་ཅིག་བསམ་བློ་བཏང་གི་ཡོད་རེད་པ། ད་དེ་འདྲས་མ་ཡིན་པ་ཅིག་སོ་སོ་བློས་བཏང་མ་དགོས་པའི་ཐོག་ནས་ཨ་ནི་གཞན་ལ་ཕན་པ་སྒྲུབ་པ་ཡིན་པ་ཡིན་ན། དེ་འདྲས་ཅིག་གི་ཐོག་ནས་བསམ་བློ་བཏང་པ་ཡིན་ན་ཏོག་ཙམ་ལས་སླ་རབ་ཅིག་ཡོང་ཡ་ཅིག་ཡོང་བསྡད་འདུག་བ། ད་གསུམ་པ་དེ་ག་རེ་ཟེར་ན། སྙིང་རྗེ་ཟེར་ཡ་དེ། ང་རང་ཚོའི་བསམ་པ་ལས་ཀྱང་ལྷག་པའི་གི་ཅིག་སྐོར་གནས་ཚད་མཐོ་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། གནས་ཚད་མཐོ་པོ་ག་འདྲ་ཆགས་བསྡད་ཡོད་རེད་ཟེར་ན། ང་ཚོའི་སེམས་ལ་ཡང་སྦྱོང་བརྡར་སྤྲད་བྱས་པའི་བློ་སྦྱོང་གི་ཉམས་ལེན་བྱས་བྱས། དཔེར་ན། གཞན་གྱི་སྡུག་བསྔལ་རང་གིས་ལེན། རང་གི་བདེ་བ་གཞན་ལ་སྦྱིན་ཟེར་ཡ་དེ་འདྲས་ཀྱི་པའི་གཏོང་ལེན་གྱི་བློ་སྦྱོང་བྱེད་ཡ་ཡོད་རེད་པ། འོ་ད་དེ་འདྲས་ཀྱི་བློ་སྦྱོང་བྱས་པ་དེ་ལ་བརྟེན་བྱས་ནས་རིམ་པས་རིམ་པས་ང་དང་ཁྱོད་ཀྱི་བར་དུ་ལ་ཡ། ད་ལྟ་ང་རང་ཚོ་རྩིག་པ་མ་སོང་ནས་པའི་མཐུག་པོ་ཞེ་པོ་ཅིག་ཡོད་བསྡད་པ་དེ་ཕར་གཏོར་བྱས་ནས། མཐར་བྱམས་པ་དང་སྙིང་རྗེ་སྐྱེ་ཡག་དེ་པའི་ང་ཚོས་ནམ་རྒྱུན་དབུགས་བཏང་པ་ནང་བཞིན་ཅིག་བྱས། ཁོ་རང་ལས་སླ་པོ་བྱས་ནས་བྱམས་པ་དང་སྙིང་རྗེ་སྐྱེ་ཡག་ཅིག་ཡོང་ཐུབ་ཀྱི་རེད། ད་ལྟ་ང་རང་ཚོ་བྱམས་པ་དང་སྙིང་རྗེ་སྐྱེ་མི་ཐུབ་པ་དེ་རང་དང་གཞན་གྱི་བར་དུ་ལ་ཡང་རྩིག་པ་མཐུག་པོ་ཞེ་པོ་ཅིག་བརྩིགས་བཞིན་ཡོད་པ་ཡིན་ཙང་། རང་ཟེར་ཡག་དེ་དང་གཞན་ཟེར་ཡག་དེ་བར་དུ་དེ་ལ་ཡང་བར་ཐག་ཞེ་པོ་ཅིག་ཡོད་པ་ཡིན་ཙང་། དེའི་རྒྱུ་མཚན་ལ་བརྟེན་ནས་རང་ལ་ཡང་བརྩེ་བ་བྱས་པ་ནང་བཞིན་ཅིག་གཞན་ལ་བརྩེ་བ་བྱེད་ཐུབ་ཀྱི་ཡོད་མ་རེད་པ། དེ་འདྲ་ཡིན་དུས་ད་གཞན་ལ་ཕན་པ་སྒྲུབ་ཡ་ཟེར་ཡ་དེ་ངས་ལས་ཀ་ཡག་པོ་བྱེད་བསྡད་ཀྱི་ཡོད་བསམ་བསམ་རེད་པ། དེ་འདྲས་ཀྱི་བསམ་བློ་གཏོང་སྟངས་ཤིག་མ་ཡིན་པ། ང་རང་གིས་བྱ་དགོས་པའི་གི་བྱ་བ་ཅིག་སྒྲུབ་བསྡད་ཀྱི་ཡོད་བསམ་བསམ་རེད་པ། དེ་འདྲས་ཅིག་གི་བསམ་བློ་ཅིག་ཡང་འགྱུར་ཐུབ་པ་བྱེད་ཡ་ཅིག་དང་། ད་ཡང་ངས་ཅིག་དོན་གཞན་ཕན་ཞེ་པོ་ཅིག་སྒྲུབ་པ་ཡིན་བསམ་བསམ་རེད་པ། དེ་འདྲས་ཅིག་གི་འཁང་ར་བྱེད་ཡ། མི་གཞན་དག་ལ་ཅིག་ངོམ་སོ་རྒྱག་ཡ་རེད་པ། དེ་འདྲས་ཅིག་མ་ཡིན་པ། ད་གང་ལྟར་ཅིག་སོ་སོའི་གི་སྒྲུབ་འོས་པ། སོ་སོའི་གི་དགའ་ཕྱོགས་ཀྱི་བྱ་བ་འདྲ་ཅིག་སྒྲུབ་ཀྱི་ཡོད་བསམ་བསམ་རེད་པ། དེ་འདྲ་ཅིག་གི་བསམ་བློ་ཅིག་ལ་ཡང་འགྱུར་ཐུབ་པ་བྱེད་དགོས་ཡོད་རེད། དེ་འདྲ་ཞིག་བྱུང་སོང་ན་ཨ་ནི་ང་རང་ཚོའི་བདག་འཛིན་གྱི་མདུད་པ་དང་པོ་དེ་དེ་དུས་གྲོལ་ཐུབ་ཀྱི་རེད། བདག་འཛིན་གྱི་མདུད་པ་དེ་གྲོལ་སོང་ན་སྔར་ཉམས་སུ་མ་མྱོང་བའི་གི་པའི་ཞི་བདེ་པའི་རྒྱ་ཆེན་པོ་ཞེ་པོ་ཅིག་ཉམས་སུ་མྱོང་ཐུབ་ཡ་ཅིག་དང་། ཨ་ནི་མི་གཞན་དང་མཉམ་དུ་ཅིག་རླབས་ཆེ་བའི་གི་མཐུན་ལམ་ཅིག་གཞན་དང་མ་འདྲ་བ་སྔར་ཉམས་སུ་མ་མྱོང་བའི་མཐུན་ལམ་བཟང་པོ་ཞེ་པོ་ཅིག་ག་རེ་ཞུ་རེད། བསྐྲུན་ཐུབ་ཡ་རུ་བྱུང་གི་རེད། དེ་ནས་ཡིན་དུས་ཙང་ནས་མདོར་ན། རང་གཅེས་འཛིན་ཟེར་ཡ་དེ་སྙིང་རྗེ། རང་གཅེས་འཛིན་དང་སྙིང་རྗེ་ཟེར་ཡ་དེ་ང་ཚོའི་གི་ཕན་ཚུན་གྱི་ཁོ་གཉིས་གཉིས་པའི་དགྲ་ཟླ་ལྟ་བུ་ཁ་གཏད་ཀྱི་བཟོ་འདྲ་ཅིག་དེ་འདྲའི་ཅིག་རེད་ཟེར་བ་ལས་ཀྱང་། རང་གཅེས་འཛིན་ཟེར་ཡ་དེ་དཔེར་ན་ང་རང་ཚོ་བུམ་པ་འདྲ་བཟོས་པ་ཡིན་ན་བུམ་པ་བཟོ་ཡ་ལ་སྔོན་ལ་ཡ་དེ་རྒྱུ་ཆ་འདམ་བག་དེ་དགོས་ཀྱི་རེད་པ། བྱས་ཙང་རང་གཅེས་འཛིན་ཟེར་ཡ་དེ་བུམ་པ་མ་བཟོས་པའི་གོང་གི་འདམ་བག་འདྲ་པོ་ཅིག་དེ་རྒྱུ་ཆ་འདམ་བག་ལྟ་བུ་ཅིག་ཆགས་བསྡད་ཡོད་རེད། སྙིང་རྗེ་ཟེར་ཡ་དེ་ཨ་ནི་ཤེས་རབ་ཀྱི་རྩལ་གྱིས་བཟོས་པའི་གི་བུམ་པ་མཛེས་པོ་ཞིག་དང་ཆ་མཚུངས་པ་ལྟ་བུ་ཞིག་རང་གཅེས་འཛིན་ཡོད་པ་དེ་ལ་བརྟེན་བྱས་ནས་ཨ་ནི་གཞན་གཅེས་འཛིན་གྱི་ཟེར་ན་འདྲ་འདུག་གཞན་ལ་ཕན་པ་སྒྲུབ་ཡ་གཞན་གཅེས་འཛིན་གྱི་ངོ་བོ་ལ་ཕར་ཅིག་ག་རེ་ཞུ་རེད། ཡར་རྒྱས་བཏང་ཡ་ཡོད་པ་ཅིག་དང་། དེའི་རྣམ་པ་ལ་ཕར་འགྱུར་ཡ་ཡོད་བསྡད་པ་ཅིག་དེ་འདྲ་ཅིག་གི་ཁོ་ར་གོ་སྐབས་ཅིག་ཡོང་བསྡད་ཡོད་རེད་པ། དེ་འདྲ་ཡིན་དུས་ང་རང་ཚོས་ཀྱི་སོ་སོ་ལ་ཡ་ཅིག་རང་གཅེས་འཛིན་བསམ་པ་ཡོད་བསམ་ནས་ཅིག་ངོ་ཚ་དགོས་ཡ་གང་ཡོད་མ་རེད། གནད་འགག་ཆེ་ཤོས་དེ་ག་རེ་རེད་ཟེར་ན། རང་གཅེས་འཛིན་གྱི་ནང་ལོགས་ལ་ཡ་པའི་རིན་ཐང་བྲལ་བའི་གི་ག་རེ་ཞུ་ཡ་ཅིག་དངོས་པོ་ཞིག་ཡོད་རེད། དེ་ང་ཚོས་ཀྱི་མཐོང་བ་བྱེད་ཡ་དེ་ཧ་གོ་བ་བྱེད་དགོས་ཡ་དེ་གལ་ཆེན་པོ་རེད། དེ་ག་རེ་རེད་ཟེར་ལབ་ཡིན་ན། རང་གཅེས་འཛིན་ཟེར་ཡ་དེ་གཙོ་བོ་རང་ཉིད་སྡུག་བསྔལ་ལས་ཐར་ཡ་དང་བདེ་བ་དོན་དུ་གཉེར་ཡ་དེ་འདྲས་ཀྱི་ཁོ་རང་ནུས་པ་འདྲ་པོ་ཅིག་དང་དེ་འདྲས་ཀྱི་སེམས་ཤུགས་འདྲ་པོ་ཅིག་ཡོང་བསྡད་ཡོད་རེད་པ། རང་གཅེས་འཛིན་དེ་ལ། དེ་ཡོད་པ་དེ་ང་ཚོས་ཤེས་པ་བྱེད། དེ་རིམ་པས་བཞིན་དུ་ག་རེ་ཞུ་རང་ཉིད་ཁོ་ནའི་ཆེད་དུ་བེད་སྤྱོད་བཏང་བ་མ་ཡིན་པ། ཨ་ནི་རང་གི་ཉེ་འཁོར་གྱི་མི་དེ་ཚོ་ལ་ཡང་དེ་ནང་བཞིན་ཅིག་བསམ་བློ་བཏང་ཐུབ་ཡག་འདྲ་པོ་ཅིག་དང་དྲོད་འཇམ་གྱི་བརྩེ་བ་སྤྲད་ཐུབ་ཡག་འདྲ་པོ་ཅིག་བྱེད་ཡག་གི་ཅིག་ག་རེ་ཞུ་འགོ་རུ་བཙུགས་ཐུབ་བྱེད་དགོས་རེད། དེ་ནས་རིམ་གྱིས་ཨ་ནི་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ལ་ཡག་པའི་རྒྱ་སྐྱེད་བྱས་ནས་ཨ་ནི་བརྩེ་བ་སྤྲད་ཐུབ་པ་རེད། དེ་འདྲ་ཞིག་བྱེད་དགོས་ཡོད་རེད། བྱས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་རང་གཅེས་འཛིན་དེ་བེད་སྤྱོད་ཡག་པོ་བཏང་པ་ཡིན་ན་ཡང་ཁོ་ཅིག་གཞན་ཕན་གྱི་བསམ་པ་རླབས་ཆེན་པོ་ཅིག་ལ་ཡང་འགྱུར་ཐུབ་ཡག་གི་དེ་འདྲའི་གོ་སྐབས་ཡོད་པ་ཡིན་པ་རེད། ལགས་སོ། ད་དེ་གི་རང་གཅེས་འཛིན་སྐོར་དེ་ཞུས་ཟིན་པ་ཅིག